ཨོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་ནས་བྱང་ཨ་རིའི་དིང་རི་སྐྱིད་སྡུག་ཝ་ཙབ་དྲ་ལམ་དེ་ནང་ལ་བཞུགས་པའི་དེ་ནས་ཚོགས་གཙོ་ལགས་རེད། དེ་བཞིན་ཚོགས་གཞོན་ལགས་རེད། དེ་ནས་དགེ་བའི་བཤེས་གཉེན་རྣམ་པ་རེད། མཁས་དབང་རྣམ་པ་རེད། ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་དང་། དེ་ནས་ད་ལྟ་དེ་རིང་སྐུ་ཡུལ་ལྷ་ས། དེ་བཞིན་ད་ལྟ་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གིས་དེ་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་དུས་ཆེན་1989 ཕྱི་ཟླ་12པའི་དེ་རིང་ཏ་རིག་10་ཆགས་བསྡད་འདུག་དེ་ནས་དུས་ཚོད་གསུམ་འཛོམས་འགྲོ་ཆགས་འདུག་བ། དེ་ཡིན་ན་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་ཞུ། དེ་ནས་ད་དེ་རིང་ངས་ད་ན་ད་ཚོགས་གཙོ་ད་ལྟ་ཚོགས་བཅར་རྗེ་བཙུན་འཆི་མེད་མཆོག་གི་བཀའ་ཕེབས་གཞི་བཟུང་ཐོག་ནས་དེ་རིང་ངས་ད་ལྟ་ད་ང་ཚོའི་ཟག་མེད་ཀྱི་ད་ཁ་སང་ངས་འདི་ལ་ས་བཅད་མ་གཏོང་ཙམ་ཅིག་ག་ང་ཚོ་ད་ཟ་མ་ལྕེ་ཡང་གི་སྐོར་ལ་མདོར་བསྡུས་ཅིག་ཞུ་རེད། དེ་འདྲ་དེ་རིང་ངས་ད་ལྟ་ད་ང་ཚོ་ཟ་མ་དེ་གི་རོ་སྐོར་ལ་མདོར་བསྡུས་ཅིག་ཞུ་ན་དྲན་སོང་། དེ་ཡང་དཔལ་ལྡན་བོད་ཀྱི་གསོ་བ་རིག་པའི་རྩ་བ་ཀུན་བཏུས་ལས་ག་རེ་གསུངས་ཡོད་རེད་ཟེར་ན། འགྲོ་བ་གང་ཞིག་ནད་ཀྱི་སྡུག་བསྔལ་ཐར་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། ཆོས་དང་ནོར་དང་བདེ་བ་སྒྲུབ་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ་ཟེར། འདི་འདྲ་གི་ད་རྩ་རྒྱུད་ནང་ལ་དེ་འདྲའི་གསུངས་བསྡད་འདུག་བ། དེ་ཡིན་དུས་ད་ང་ཚོ་ཚང་མ་དེ་ནི་ད་ཁ་སང་ཞུས་པ་ནང་ལྟར་རེད། མི་ན་བར་གནས་པར་འདོད་པ་དང་། ན་བ་གསོ་བར་འདོད་པའི་གི་གང་ཟག་ཅིག་ཡིན་དུས། ད་དེའི་གི་ད་གནད་འགག་ཟེར་ན་མི་འདུག་འགག་རྩ་དེ་དེ་ནི་འཕྲོད་བསྟེན་འདི་ལ་ཐུག་བསྡད་འདུག་བ། དེ་ཡིན་དུས་ད་འཕྲོད་བསྟེན་འདི་ལ་ཡང་ཕྱི་ནང་གཉིས་ཡོད་པའི་ནང་ནས་དེ་ནི་ད་ཕྱིའི་གི་འཕྲོད་བསྟེན་ད་ཟས་སྤྱོད་གཉིས་དེ་ཐུག་ཡོད་རེད། དེ་ཡིན་དུས་ད་ཟས་སྤྱོད་གཉིས་དེ་ནམ་རྒྱུན་ནས་སོ་སོའི་ཚུལ་བཞིན་དུ་བསྟེན་པ་ཡིན་ན། དེ་ནི་ད་གཟུགས་པོ་ལ་ཕོག་ཐུག་མེད་པ་བདེ་བར་གནས་ཐུབ་པའི་གི་ནུས་པ་ཆེན་པོ་ཅིག་ཡོད་རེད། དེ་ཡིན་དུས་ད་དེ་རིང་ངས་ད་ཟག་མེད་ཀྱི་ད་ཟ་མ་མང་པོ་ཅིག་དགོས་ཡོད་རེད། ཡིན་ན་ཡང་ད་དེའི་ནང་ནས་ཟ་མ་དེ་ཚོའི་གི་ད་ཟ་མ་ཡི་གི་རོ་ཡི་སྐོར་ལ་མདོར་བསྡུས་ཅིག་ཞུ་གི་ཡིན། དེ་ཡིན་དུས་ད་དང་པོ་རོ་ཟེར་ཡས་དེ་ག་འདྲ་ཅིག་ལ་ཞུ་གི་ཡོད་རེད་ཟེར་ན། རོ་ཟེར་ཡས་དེ་དེ་ནས་དེ་ཡང་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལ་ད་ལྟ་དེ་གསུངས་བསྡད་འདུག་བ། ངོ་བོ་ལྕེ་ལ་ཟད་པའི་རོ་ཞེས་བྱ་གསུངས་པ་རེད། དེ་རོ་ཟ་མའི་རོ་དེ་དང་པོ་ཅིག་ཁ་དོག་དང་དབྱིབས་དང་དེ་ཚོ་ཧ་རྟོགས་ཐུབ་ཀྱི་མ་རེད་གསུངས་རེད། དེ་འདི་ད་དེ་རོ་དེ་ག་འདྲ་ཅིག་ཟ་མ་ག་འདྲ་ཅིག་ཡིན་ན་རོ་དེ་ངོ་བོ་ལྕེ་ལ་ཟད་པའི་གསུངས་པ་རེད། ག་རེ་གསུངས་པ་རེད་ཟེར་ན། དང་པོ་ཟ་མ་དེ་ལྕེ་གིས་མྱངས་ནས་དེ་ནི་མངར་སྐྱུར་ལན་ཚྭ་ག་རེ་རེད་འདུག་དེ་གི་ངོ་བོ་ལྕེ་ལ་ཟད་པའི་རོ་ཞེས་བྱེད་ཀྱི་རོ་ཞེས། རོ་ཞེས་ཟེར་ལབ་ཀྱི་རེད་གསུངས་རེད། དེ་ཡིན་དུས་ད་རོ་དེ་ལ་ཡང་ད་ཟ་མ་ཟས་རིགས་མང་པོ་ཡིན་ན་ད་རོ་དེ་ཡང་དེ་ཡང་བོད་ཀྱི་གསོ་བ་རིག་པའི་ནང་ལ་ད་རོ་ནུས་པ་ཡོན་ཏན་ཞུ་བྱེད་ཟེར་གཏན་འབེབས་བཞི་དེ་འདྲ་གསུངས་བཞག་འདུག་བ། དེ་ཡིན་དུས་ད་དེ་རིང་ངས་རོ་ཡི་སྐོར་ལ་ཞུ་བ་ཡིན། ད་ཡིན་དུས་ད་རོ་དེ་ལ་ཡང་མངར་སྐྱུར་ལན་ཚྭ་ཁ་ཚ་བསྐ་གསུངས་པ་རེད། ད་རོ་མངར་མོ། དེ་ནས་རོ་སྐྱུར་མོ། དེ་ནས་རོ་ལན་ཚྭ། དེ་ནས་མངར་སྐྱུར་ལན་ཚྭ་ཁ། དེ་ནས་རོ་ཁ་བ། དེ་ནས་ཚ་བ། དེ་ནས་ལན་ཚ་བ་ཟེར་རོ་དྲུག་ལ་སྡོམ་བརྒྱབ་བཞག་འདུག་བ། རོ་དྲུག་རེད། ད་རོ་དྲུག་དེ་ད་རོ་དྲུག་དེ་ཡང་འབྱུང་བ་ལ་ཕར་གཏན་འབེབས་བྱས་ཡོད་རེད། འབྱུང་བ་ལ་གཏན་འབེབས་བྱས་ཡོད་དེ། ད་འབྱུང་བ་ག་འདྲ་ཅིག་ཕར་གཏན་འབེབས་བྱས་ཡོད་རེད་ཟེར་ན། ད་འབྱུང་བ་དྲུག་ཟེར་བཞག་ཡོང་གི་འདུག་བ། ད་འབྱུང་བ་དྲུག་ད་འབྱུང་བ་དྲུག་དེ་ཁྱེད་རྣམ་པ་མ་གོ་བ་ཡོད་མ་རེད། འབྱུང་བ་དྲུག་དེ་ཡིན་དུས་ད་རོ་དྲུག་དེ་རེ་རེ་བཞིན་དུ་རོ་རེ་རེ་ལ་དེ་ནི་འབྱུང་བ་གཉིས་གཉིས་བྱས་ནས་གཏན་འབེབས་བྱས་བཞག་འདུག་བ། ད་དེ་ཡང་ས་ཆུ་མེ་ས་ཆུ་མེ་ཆུ་དང་རླུང་། མེ་རླུང་ས་རླུང་གཉིས་ཀྱིས་རོ་དྲུག་སྐྱེད་གསུངས་པ་རེད། ད་རོ་ལྔ་བ་འདྲ་བོ་ཡིན་ན་འབྱུང་བའི་དབང་དུ་བྱས་པ་ཡིན་ན་ཨ་ནི་འབྱུང་བ་ས་དང་ཆུ། ས་ཆུ་གཉིས་དེ་རེད་གསུངས་པ་རེད། དེ་ཡིན་དུས་ནི་ནམ་རྒྱུན་ནས་ང་ཚོས་མངར་མོའི་གི་རིགས་དེ་ཚོ་མ་ཟ། མི་རྒྱགས་པའི་གི་རིགས་ད་ཚོ་ཆེ་བ་གསུངས་ར། ཚོ་ཆེ་བ་ཟེར་བོད་ཀྱི་སྨན་གཞུང་ནང་ལ་ཚོ་ཆེ་བ་གསུངས་རེད། ད་ནམ་རྒྱུན་ང་ཚོས་ཕལ་སྐད་ན་མི་རྒྱགས་པ་ཟེར་ཞུ་གི་ཡོད་ར། དེ་འདི་ད་རྒྱགས་པའི་རིགས་དེ་ཚོ་མངར་མོ་མང་པོ་མ་ཟ་ཟེར་དེ་རྒྱུ་མཚན་ག་རེ་ཐུག་ཡོད་རེད་ཟེར་ན། མི་རྒྱགས་པའི་གི་རིགས་དེ་ཚོ་ལ་གཟུགས་པོའི་ནང་ལ་ཆུ་སེར་མང་དྲགས། དེ་ནས་ད་ཅིག་འབྱུང་བ་ཆུ་ཁམས་དང་ས་ཁམས་ཀྱི་རང་བཞིན་དེ་མང་བ་ཡོད་རེད། དེ་འདི་མངར་མོའི་རིགས་དེ་མང་པོ་མ་ཟ་གསུངས་རེད། མངར་མོའི་རིགས་དེ་མང་པོ་ཟ། མངར་མོ་དེ་ས་ཆུ་ཤས་ཆེ་ཡོད་རེད་གསུངས་རེད། ད་མངར་མོ་དེ་རོ་བའི་དབང་དུ་བྱས་པ་ཡིན་ན་ཨ་ནི་ས་ཆུ་ཆགས་སོང་བ། དེ་ནས་སྐྱུར་མོ་དེ་མེ་ས། འོ་ད་འབྱུང་བའི་དབང་དུ་བྱས་ན་རོ་སྐྱུར་མོའི་གི་རིགས་དེ་ཚོ་ལ་ད་མེ་ས་གཉིས་དེ་ཤས་ཆེ་བ་ཡོད་རེད་གསུངས་རེད། འོ་མེ་ས་བྱས། མངར་སྐྱུར། ད་ལན་ཚྭ་དེ། ལན་ཚྭ་ཟེར་ད་ང་ཚོས་ཀྱི་ཚྭ་ཡི་གི་རིགས་དེ་ཚོ། ད་ལན་ཚྭ་ཟེར་ན་ཚྭ་ཡི་རིགས་དེ་ཚོ། ད་ཚྭ་ཡི་རིགས་དེ་ཚོ་ལ་དེ་ནི་འབྱུང་བའི་དབང་དུ་བྱས་པ་ཡིན་ན་ཨ་ནི་ཆུ་དང་མེ་དེ་ཤས་ཆེ་ཡོད་རེད་གསུངས་རེད། མངར་སྐྱུར་ལན་ཚྭ་ཁ། ད་ང་ཚོ་ཁག་ཏིག་གི་རིགས་ཅིག་ཡོད་རེད་བ། ཁག་ཏིག་གི་རིགས་དེ་ཚོ་དེ་ནི་ད་ལྟ་དེ། ད་ཁག་ཏིག་དེ་ཚོ་མང་པོ་ཡོད་རེད། དཔེར་ན་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ཏིག་ཏ་ཀ་རི་ཟེར་ཡ་ཅིག་ཡོད་རེད། འོ་དེ་ཚོའི་གི་ད་ང་ཚོའི་སབ་ཇི་ཁག་ཏིག་གི་རིགས་དེ་ཚོ་ཆུ་དང་རླུང་གི་ནུས་པ་དེ་ཤས་ཆེ་བ་ཡོད་རེད་གསུངས་རེད། ཆུ་རླུང་བྱས། ད་དེ་ནི་མ་མངར་སྐྱུར་ལན་ཚྭ་ཁ། ཚ། ད་ཚ་བ་ཅིག་ཡོད་རེད། ད་ཚ་བ་གི་ཟ་མ་ཟས་དབང་དུ་དཔེ་ཆ་བཞག་པ་ན་སི་པན་གྱི་རིགས་དེ་ཚོ་ཟ་མ་ད་རོ་ཚ་བ་རིགས་རེད་བ། ལྕེ་ལ་རེག་མ་ཐག་ཏུ་དེ་ནི་ལྕེ་ཚིག་ཡས་དེ་འདྲ་ཡོང་གི་འདུག་བ། ད་དེ་འབྱུང་བའི་དབང་དུ་བྱས་པ་ཡིན་ན་འབྱུང་བ་མེ་རླུང་དེ་ཤས་ཆེ་ཡོད་རེད་གསུངས་པ་རེད། དེ་ནི་ད་བསྐ། ད་བསྐ་བ་ཅིག་ཡོད་རེད། ད་བསྐ་བ་ཟེར་དེ་ལྕེ་མྱང་བ་ཡིན་ན་ཨ་ནི་ལྕེ་དེ་གི་ཅིག་ཁ་བ་དང་མ་ཡིན་པའི་བསྐ་བའི་གི་རིགས་ཅིག་ཡོད་ར། བསྐ་བའི་གི་རིགས་དེ་ཚོ་ཨ་ནི་ད་ལྟ་ས་རླུང་དེ། འོ་དེ། དེ་ནས་ས་ཆུ་མེ་ས་ཆུ་མེ་ཆུ་དང་རླུང་། མེ་རླུང་ས་རླུང་གཉིས་ཀྱིས་རོ་འཁྲུག་སྐྱེ་གི་རེད་གསུངས་རེད། དེ་འདི་ད་དེ་ག་རེ་གསུངས་ཡོད་རེད་ཟེར་ན། ད་ཟ་མ་གང་འདྲ་ཅིག་ཡིན་ན་ཡང་རོ་དྲུག་ལས་ཞིག་མ་འདས་པའི་གི་ཟ་མ་ཅིག་ཡོད་མ་རེད་གསུངས་རེད། ད་ཟ་མ་ཅིག་ཡིན་དེ་གཞུག་ལ་རོ་དྲུག་གི་རང་བཞིན་ལྡན་པ་ནུས་པ་བརྒྱད་ཀྱི་ལྡན་པའི་ཟ་མ་ཡོན་ཏན་10་དང་ལྡན་པའི་འོ་ཞུ་རྗེས་གསུམ་དེ་འདྲས་ཀྱི་ད་ལྡན་པའི་གི་ཟས་རིགས་ཅིག་རེད་གསུངས་རེད། དེ་ཡིན་དུས་ད་དང་པོ་རོ་ཟེར་དེ་རོ་ཡི་དབྱེ་བ་དང་། དེ་ནས་ད་རོ་དེ་ད་ང་ཚོའི་འབྱུང་བ་ད་ལྟ་དེ་ད་འབྱུང་བ་གྲུབ་ཚུལ་གྱི་སྐོར་ལ་མདོར་བསྡུས་ཅིག་ཞུ་བ་ཡིན། དེ་ཡིན་ད་འདི་ལ་མ། ད་རོ་ཡི་གི་རོ་བསྟེན་པ་ཡིན། ད་ང་ཚོས་ཀྱི་ད་མངར་སྐྱུར་ལན་ཚྭ་ཁ་ཚ་བསྐ་དེ་ད་ནམ་རྒྱུན་ནས་བསྟེན་པ་ཡིན་ན་ནི་གཟུགས་པོ་ལ་ཕན་གནོད་ག་འདྲ་ཅིག་ཡོང་གི་འདུག་ཟེར། ད་འདིའི་སྐོར་ལ་མདོར་བསྡུས་ཅིག་ཞུས་ན། ད་དང་པོ་དེ་ཡང་མངར་བ་དེ་ང་ཚོས་ད་ནམ་རྒྱུན་གཟུགས་པོའི་ནང་ལ་བསྟེན་པ་ཡིན་ན། དེ་ནས་ཡང་ཅིག་མངར་བའི་རིགས་དེ་ཚོ། ཟུངས་དང་སྟོབས་སྐྱེད་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་པ་རེད། ཟུངས་ཟེར་ན་ང་ཚོས་ད་གཟུགས་པོ་ཡ་ཟུངས་བཟོ་ཡས་དང་། དེ་ནས་མི་སྐམ་པོ་ཅིག་ཡོད་ར། སྐམ་པོ་ཟེར་ན་སྐམ་པོའི་རིགས་དེ་ཚོ་ཡ་ཅིག་སྟོབས་སྐྱེད་ལ་ཡང་རོ་མངར་མོའི་གི་རིགས་དེ་ཚོ་ཏོག་ཙམ་བསྟེན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་པ་རེད། ནམ་རྒྱུན་ནས་ང་ཚོ་ད་ལྟ་དེ་རོ་མངར་བའི་གི་རིགས་དེ་ཚོ་ཨ་ནི་མཁྲིས་པ་དང་རླུང་དེ་ཚོ་སེལ་གི་རེད་གསུངས་བསྡད་འདུག་བ། དེ་འདི་མངར་བ་དེ་ས་ཆུ་ཤས་ཆེ་བ་ཡིན་དུས་ཨ་ནི་རླུང་གི་མི་དེ་ཚོ་ད་གཟུགས་པོའི་ནང་ལ་ས་ཆུ་གི་ད་ས་དང་ཆུ་གི་ནུས་པ་དེ་ཞེ་དྲག་མེད་དུས་ཨ་ནི་རླུང་དེ་ཚོ་འཕེལ་བསྡད་ན་མཚམས་མཚམས་ང་ཚོ་རླུང་ལངས་ནས་ཅིག་དེ་བྱས་ཡོང་དུས་ཨ་ནི་བྱི་རིལ་འདྲ་མུར་དེ་ན་རླུང་དེ་རང་བཞིན་ཞི་ནས་ལྷོད་ལྷོད་འདྲ་བོ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཨ་ནི་ཡང་མངར་བ་དེ་ཚོ་ནམ་རྒྱུན་ནས་བསྟེན་པ་ཡིན་ན། མངར་བ་འཕྲོད་ཅིང་གསུངས་རེད། ཟུངས་སྟོབས་སྐྱེ་གི་རེད་གསུངས་རེད། ཟུངས་དང་སྟོབས་སྐྱེ་གི་རེད་གསུངས་རེད། ཨ་ནི་ནམ་རྒྱུན་ནས་མངར་བའི་རིགས་དེ་ཚོ་ཡང་རྒན་གོག་དེ་ཚོ་རེད། བྱིས་པའི་གི་རིགས། མི་སྐམ་པོ་དེ་ཚོ། འོ་དེ་ནི་གྲེ་བ་དང་ནད་གཞིའི་དབང་དུ་བྱས་ན་གྲེ་བ་དང་གློ་དེ་ཚོ་ལ་ཕན་གི་རེད་གསུངས་རེད། དེ་ནི་ང་ཚོ་ད་དཔེར་ན་ཀ་ར་ཅིག་ཡོད་ར། ཤེལ་ཀ་ར། ཤེལ་ཀ་ར་དེ་ནམ་རྒྱུན་དཔེར་ན་ང་ཚོ་གློ་མཚམས་མཚམས་ཅིག་གློ་མང་པོ་ཅིག་རྒྱག་ཡོང་གི་འདུག་བ། གློ་ལུ་བ་གསུངས་རེད་བ། གློ་མང་པོ་རྒྱག་པ་ཡིན་ན་མཚམས་མཚམས་གྲེ་བ་ཚ། མཚམས་མཚམས་གློ་མང་པོ་རྒྱག་པ་ན་ཡང་ཀ་ར་དེ་ཚོ་མུར་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་གསུངས་པ་རེད། དེ་ཡིན་དུས་ད་མངར་བའི་གི་རིགས་དེ་ཚོ་ནམ་རྒྱུན་གཟུགས་པོ་སྐམ་པའི་གི་རིགས་དེ་ཚོ། དེ་ནི་འོ་རྒན་གོག་དེ་བྱིས་པ་དེ་ཚོ་ལ་དཔེར་ན་རོ་མངར་བའི་གི་རིགས་དེ་ཚོ་རེད་གསུངས་པ་རེད། ད་རོ་མངར་བའི་གི་དཔེ་མཚོན་བཞག་པ་ཡིན་ན་ཨ་ནི་འབྲས་དེ་ཚོ་རིགས་ཆ་ཚང་མངར་བ་ཆགས་བསྡད་རེད། དེ་ནས་ཤིང་ཏོག་གི་རིགས་དེ་ཚོ་མང་ཆེ་བ་ད་རོ་མངར་བ་ཆགས་བསྡད་རེད། དེ་ཚོ་ད་ཤིང་ཏོག་རིགས་ཀྱི་རིགས། དེ་ནས་ད་དེང་སང་བ་དམ་ཟེར་ཡས་ཅིག་ཟ་མ་བཅུད་ཅན་གྱི་རིགས་དེ་ཚོ། དེ་ནས་ཤ་ཡི་རིགས་དེ་ཚོ་མང་ཆེ་མངར་བ་ཆགས་བསྡད་རེད་བ། འོ་དེ་ཚོ་རོ་མངར་བའི་གི་རིགས་དེ་ཚོ་ཆགས་བསྡད་རེད་གསུངས་རེད། ད་དེ་རོ་མངར་བ་བསྟེན་པ་ཡིན་ན་ཨ་ནི་ཕན་ཐོགས་དེ་འདྲ་ཅིག་ཡོད་རེད་གསུངས་རེད། དེ་ཡང་ག་རེ་གསུངས་རེད་ཟེར་ན། ལུས་བརྟས་རྨ་ཆུ་མདངས་བཀྲ་དབང་པོ་གསལ་གསུངས་བསྡད་འདུག་བ། ལུས་བརྟས་ཟེར་ན་ཨ་ནི་གཟུགས་པོ་ཡག་ཅིག་རྒྱགས་པ་ཆགས་ཡས་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་རེད། དེ་མ་ངན་གྱི་རེད། ཨ་ནི་མངར་མོ་དེ་ཚོ་ཏོག་ཙམ་བསྟེན་པ་ཡིན་ན། ནམ་རྒྱུན་ནས་རྒན་གོག་རིགས་དེ་ཚོ་དཔེ་ཅིག་སྐམ་ནས་དཔེ་དེ་འདྲ་ཡོད་པ་ཡིན་ན། ཨ་ནི་མངར་མོ་དེ་ཚོ་ཡང་ཏོག་ཙམ་བསྟེན་པ། མངར་མོའི་གི་རོ་མངར་མོ་དང་ཡོད་ཟ་མ་དེ་ཚོ་བསྟེན། ཨ་ནི་གཟུགས་པོ་ལ་ཡང་མདངས་སླེབས་ཡས་ཅིག་དང་། དབང་པོ་དེ་ཚོ་གྲུང་རིག་རིག་ཆགས་ཡས་ཅིག་ཡོང་གི་རེད་གསུངས་པ་རེད། དེ་ཡང་ཚེ་རིང་འཚོ་བྱེད་དུག་དང་རླུང་མཁྲིས་སེལ་གསུངས་བསྡད་འདུག་ཚེ་རིང་པོ་ཆགས་ཡས་དང་ནི་རླུང་མཁྲིས་ཀྱི། ང་ཚོ་ནམ་རྒྱུན་ནས་ད་བོད་ཀྱི་གསོ་བ་རིག་པའི་ནང་ལ་དེ་ནི་ནད་རླུང་མཁྲིས་བད་ཀན་གསུམ་གསུངས་པ་རེད། ད་དེ་ཡང་ནད་དེ་ཐ་མ་བསྡུས་ན་ཚ་གྲང་གཉིས་སུ་འདུས་ཀྱི་རེད་གསུངས་བསྡད་འདུག་བ། དེ་ཡིན་ན་ནི་རླུང་དང་མཁྲིས་པའི་རིགས་དེ་ཚོ་མངར་མོ་དེ་ཚོ་བསྟེན་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་གསུངས་རེད། ད་ཡང་མངར་མོ་བསྟེན་དྲགས་པ་ཡིན་ན། ད་ཡང་བསྟེན་དྲགས་ན། དེ་བསྟེན་དྲགས་ན་ཟེར་ན་ཡང་ཚད་ལ་ཐལ་ན་མ་ཞུ་བེ་སྣབས་སྐྱེ་ཟེར་བའི་ཅིག་ཚིག་ཅིག་ཡོད་རེད་བ། ཡང་མངར་མོའི་རིགས་དེ་ཚོ་མང་དྲགས་པ་ཡིན་ན་ཡང་སྐྱོན་ཅིག་ཡོང་གི་འདུག་བ། དེ་ནས་བསྟེན་དྲགས་པ་ཡིན་ན་ཨ་ནི་བད་ཀན་དང་། བད་ཀན་ཟེར་ད་ང་ཚོ་བད་ཀན་ཟེར་དེ་ད་ད་ལྟ་རྒྱ་ནག་གི་སྐད་ལ་བད་ཀན་གསུངས་བསྡད་འདུག་བ། རྒྱ་ནག་ཁོ་རང་གི་སྐད་ལ་བད་ཀན་ཟེར། མཚོན་ཀན་ཆག་གསུམ་ཟེར་དེ་མཚོན། ང་ཚོ་སྨན་པའི་དེ་ནི་ནད་པ་ལ་རྩ་ལྟ་བའི་སྐབས་སུ་མཚོན་ཀན་ཆག་གསུམ་ཟེར་ཅིག་ཐ་སྙད་ཞིག་བཞག་གི་ཡོད་རེད་བ། ད་དེ་རྒྱ་ནག་གི་སྐད་ཡིན་གསུངས་བསྡད་འདུག་བ། བད་ཟེར་དེ་སྤྱིར་བཏང་གི་ད་ལྟ་ས་བྱས། ཨ་ནི་ཀན་ཟེར་དེ་ཆུ་ལ་སྦྱར་གྱི་ཡོད་རེད་ཟེར། ཨ་ནི་ང་ཚོ་ནམ་རྒྱུན་དཔེ་བསྟོད་པའི་སྐབས་ལ་བད་ཀན་བད་ཀན་ཟེར་བྱས་པ་ར། སྤྱིར་བཏང་གི་བད་ཀན་གསུངས་རེད། དེ་ཡིན་དུས་ད་མངར་མོའི་རིགས་དེ་ཚོ་མང་པོ་བསྟེན་དྲགས་པ་ཡིན་ན། ཨ་ནི་ཁོ་ལ་འབྱུང་བ་ས་དང་ཆུ་ནུས་པ་ཤས་ཆེ་ཡོད་དུས་ཨ་ནི་བད་ཀན་དེ་ཚོ་ཡང་སྐྱེ་གི་རེད་གསུངས་རེད། དེ་ནས་གཟུགས་པོའི་ནང་ལ་ཚིལ་དེ་ཚོ་སྐྱེ། ཨ་ནི་མངར་མོ་དེ་མང་དྲགས་པ་ཡིན་ན་ཕོ་ཡི་མེ་དྲོད་དེ་ཕར་འབྲི་གི་ཡོད་རེད་གསུངས་རེད། ཕོ་ཡི་མེ་དྲོད་གཞོམ་འགྲོ་གི་ཡོད་རེད་ད་གསུངས། ཕོ་ཡི་མེ་དྲོད་ལ་གནོད་ཀྱི་ཡོད་རེད་ད་གསུངས་རེད། དེ་ནང་ནས་ཕོ་ཡི་མེ་དྲོད་ནང་ནས་ན་མཁྲིས་པ་འཇུ་བྱེད་ཟེར་ཏེ། མེ་རླུང་ཆུ་མཁྲིས་པ་འཇུ་བྱེད་གཙོ་བོ་དེ་མཁྲིས་པ་འཇུ་བྱེད་དེ་བཞག་མཁྲིས་པ་འཇུ་བྱེད་དེ་བཞག་དེ་ཡོད་རེད་བ། དེ་འདི་ད་མཁྲིས་པ་འཇུ་བྱེད་དེ་ལ་མེ་རླུང་གི་རང་བཞིན་དེ་ནི་མངར་མོ་རིགས་དེ་ཚོ་བསྟེན་པ་ནི་ཕོ་བ་ལ་གནོད་ཀྱི་རེད་གསུངས་རེད། ད་མདོར་ན་ཕོ་བ་ལ་གནོད་ཀྱི་རེད་ད། མང་དྲགས་ན་ཚད་རན་པ་ཅིག་བསྟེན་པ་ནི་གོང་དུ་ཞུས་པ་ནང་ལྟར་གྱི་ནི་ཕན་པ་དེ་འདྲ་ཅིག་ཡོད་རེད་གསུངས་རེད། དེ་ནི་ལུས་སྦོམ་དཔྱིའི་ནད་ལྦ་བ་རྨེན་བུ་སྐྱེ་གསུངས་རེད་དོ། མང་དྲགས་ན་ནི་གཅིན་སྙི་ན་ཚ་སྐྱེ་དེ་ཚོ། གཅིན་སྙི་གཅིན་སྙི་གསུངས་རེད་དོ། ད་ནམ་རྒྱུན་ནས་ང་ཚོ་གཅིན་སྙི་ན་ཚ་གཅིན་སྙི་ན་ཚ་གཅིན་སྙི་ཟེར་ཡ་དེ། སྙི་ཟེར་ཡ་དེ་ཡང་སེ་ཡང་སེ་ཡང་སེ། གཅིན་པ་ཡང་སེ་ཡང་སེ་ཡང་སེ་ད་གཏོང་དགོས་ཆགས་ཀྱི་འདུག་བ། དེ་ལ་སྙི་བ་གསུངས་རེད། དེ་ནི་ད་ད་ལྟ་ཁྲག་མངར་གྱི་ན་ཚ། དེ་ནི་གཅིན་པ་ཡང་སེ་ཡང་སེ་གཏོང་བའི་དེ་ཚོ་ག་རེ་ཆགས་ནས་ཆགས་ཡ་རེད་ཟེར་ན། ཨ་ནི་མཁལ་མའི་དྲོད་དེ་ཚོ། མཁལ་མའི་གི་དྲོད་དེ་ཚོ་ཤོར་བ་ཡིན་ན་དེ་གཅིན་པ་ཡང་སེ་ཡང་སེ་ཡང་སེ་ཡོང་གི་འདུག་བ། དེ་ཡིན་ད་ནི་མངར་མོ་རིགས་དེ་ཚོ་མང་པོ་བསྟེན་པ་ཡིན་ན་ཨ་ནི་གཅིན་སྙི་ན་ཚ་དེ་ཚོ་གི་ཡོང་གི་རེད་ད་གསུངས་རེད། འོ་དེ་སྐྱུར་བའི་གི་ད་ཁོ་རང་གི་ཡོན་ཏན་དང་། དེ་ཡོན་ཏན་ཟེར་ན་མི་འདུག་ཕན་ཡོན་ཟེར་ན་མི་འདུག་དེ་འདྲའི་ཅིག་མདོར་བསྡུས་ཅིག་རེད། ད་དེ་ནི་མ་སྐྱུར་བ་ཟེར། ད་སྐྱུར་བ་དེ། ད་སྐྱུར་བ་དེ། ད་སྐྱུར་བའི་གི་རིགས་དེ། ད་ལྟ་དེ། ད་རོ་སྐྱུར་བའི་གི་རིགས་དེ་ཚོ་མང་པོ་ཡོད་ར། དཔེར་ན་ཚ་ལུ་མའི་རིགས་དེ་ཚོ་རེད། དེ་མ་ཡིན་པའི་གི་ད་སྔོ་ཚལ་ནང་ནས་ད་ཏིག་ཏིག་གི་ཏིག་ཤས་ཆེ་བའི་གི་རིགས་དེ་ཚོ་རོ་སྐྱུར་མོ་གི་ཆགས་བསྡད་རེད། དེ་འདི་ད་སྐྱུར་བ་དེ་ཚོ་དང་པོ་ང་ཚོ་གཟུགས་པོ་ལ་བསྟེན་པ་ཡིན་ན་ག་རེ་བྱས་ན་ཡང་ཨ་ནི་སྐྱུར་མོའི་གི་རིགས་དེ་ཚོ། དཔེར་ན་ནམ་རྒྱུན་ནས་གཟུགས་པོའི་ནང་ལ་དྲོད་མེད་མཁན་རིགས་དེ་ཚོ་ཅིག་ཡོད་ར། དཔེར་ན་བད་ཀན་གྱི་དཔེ་ཉོབ་ཏོ་ཆགས་ནས་སྡོད་ཡ་ཅིག་མི་རྒྱགས་པའི་གི་རིགས་དེ་ཚོ། འདི་དཔེ་ཅིག་འགུལ་སྐྱོད་ཞེ་དྲག་བཏང་མ་ཐུབ་མཁན་ཅིག་ཡོད་ར། དེ་འོ་དེ་ཚོའི་རིགས་དེ་ཚོ་ལ་སྐྱུར་བ་རིགས་དེ་ཚོ་བསྟེན་ན་དེ་ཚོ་ཡག་པོ་ཡོང་གི་རེད་གསུངས་རེད། ད་ནི་དཔེར་ན་སྐྱུར་བ་བསྟེན་པ་ཡིན་ན་གཟུགས་པོ་ལ་ཡང་དྲོད་སྐྱེ་ལ་སོགས་པ། དེ་མ་ཡིན་པའི་ཡི་ག་འབྱེད་པ་གསུངས་རེད། ཡི་ག་འབྱེད་པ་ཟེར་ཡ་དེ་ཨ་ནི་ཟ་མ་ལ་ཟ་མ་ཐང་ཀར་སླེབས་པ་གསུངས་རོ། ཟ་མ་ཟ་སྙིང་མ་འདོད་པ་ཡིན་ན་སྐྱུར་མོ་དེ་ཚོ་ཏོག་ཙམ་བསྟེན་པ་ན་ཨ་ནི་ཟ་མ་ཟ་སྙིང་འདོད་ཀྱི་རེད་གསུངས་རེད། དེ་ནས་ དེ་ནི་ཟ་མ་འཇུ་ཡས་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་པ་རེད། དེ་ནི་སྐྱུར་མོ་དེ་ཚོ་ཡང་ཏོག་ཙམ་བསྟེན་པ་ཡིན་ན། ནམ་རྒྱུན་ནས་ང་ཚོ་བཙོག་པ་བཀག་སྡོད་ཀྱི་འདུག་བ། མཚམས་མཚམས་བཙོག་པ་བཀག་བཙོག་པ་དུས་ཐོག་ཏུ་མ་བབས་བྱས་ཡོད་ར། འདི་ཚོ་ལ་ཡང་ཟ་མ་སྐྱུར་བའི་རིགས་དེ་ཚོ་ཞོགས་པ་དེ་ཚོ་བསྟེན་པ་ཡིན་ན་ཡང་རླུང་དེ་ཚོ་སངས་ནས་ཡང་བཙོག་པ་དེ་ཚོ་ཕར། དྲི་མ་བཤང་གཅི་གསུངས་ར། དྲི་མ་དང་བཤང་གཅི་དེ་ཚོ་ཡང་ད་དྲི་མ་དེ་ཚོ་བཤང་ཡས་ལ་ཡང་བཙོག་པ་ཡང་ཕར་རྒྱུག་ཡས་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་རེད། རླུང་འགགས་རྒྱུ་ཞིང་དེ་འདྲ་གསུངས་བསྡད་དོ། དེ་ནས་ད་ཡང་བསྟེན་དྲགས་པ་ཡིན་ན། དེ་ནས་ཡང་སྐྱུར་མོའི་གི་རིགས་དེ་ཚོ་བསྟེན་དྲགས་པ་ཡིན་ན་ཨ་ནི་མགོ་བོ་འཁོར་གི་རེད་གསུངས་རེད། མགོ་བོ་འཁོར་ཡས་གཅིག་དེ་ནི་ང་ཚོའི་ད་ནད་གཞིའི་དབང་དུ་བྱས་ན་སྐྱ་རྦབ་དང་འོར་གསུངས་བསྡད་དོ། སྐྱ་རྦབ་ཟེར་དེ་མཚམས་མཚམས་ཡང་སྐྱུར་མོའི་རིགས་དེ་ཚོ་མང་དྲགས་པ་བསྟེན་པ་ཡིན་ན་གཟུགས་པོའི་ནང་ལ་ཡང་ཅིག་ཆུ་སེར། དེ་ནས་ད་མཚམས་མཚམས་ཡང་རྐང་པ་དེ་ཚོ་ལ་ཆུ་བརྒྱབ་ནས་ཡང་ཅིག་རྐང་པ་སྐྲང་ཡ་དེ་ཚོ་རིགས་ཡོང་གི་འདུག་བ། འོ་དེ་ཚོ། དེ་ནས་པགས་པའི་ན་ཚ་དེ་ཚོ་ཡང་སྐྱུར་མོའི་རིགས་དེ་ཚོ་ཡང་པགས་ནད་རིགས་དེ་ཚོ་ལ་སྐྱུར་མོ་དེ་ཚོ་བསྟེན་ན་གནོད་གི་འདུག་བ། དེ་ཡིན་དུས་དེ་ཚོ་ཡོང་གི་རེད། དེ་མ་ཡིན་པའི་ཡང་དེ་ཚོ་དེ་འདྲ་ཡོང་གི་རེད་གསུངས་རེད། སྐྱུར་མོ་གི་དེ་ད་དེ་འདྲ་སྐྱུར་མོ་མདོར་བསྡུས་ཅིག་ཞུས་པ་ན་ད་དེ་རེད་འདུག་བ། ད་དེ་ནི་མ། གསུམ་པ་དེ་ལན་ཚྭ་དེ་རེད། ད་ནས་ལན་ཚྭ་དེ། ལན་ཚྭ་དེ་ལ་ཡང་ཚྭ་ཡི་གི་རིགས་དེ་ཚོ་ལན་ཚྭ། ཚྭ་ཡི་རིགས་དེ་ཚོ་ཆ་ཚང་རོ་ལན་ཚྭ་བའི་གི་རིགས། ད་ལན་ཚྭ་ཟེར། རོ་དེ་ལ་མངར་ཁྱུར་ལན་ཚྭ་ཁ་ཚ་ཀ་ཟེར་གསུངས་ཡོད་རོ། དེ་ཡིན་དུས་ད་ལན་ཚྭ་ད་ཚྭ་རིགས་དེ་ཚོ་རེད། ཚྭ། ད་ང་ཚོ་ནམ་རྒྱུན་ནས་ཚྭ་ཡི་གི་དེ་ཚྭ་དེ་ཚོ་རིགས་ཆགས་བསྡད་རེད། ད་རོ་ལན་ཚྭ་གི་རིགས་དེ་ཚོ་ཚྭ་རིགས་དེ་ཚོ། ད་འདི་ཚྭ་ཡི་གི་རིགས་དེ་ཚོ་ཡང་མཚམས་མཚམས་བསྟེན་པ་ཡིན་ན། ཡང་མཚམས་མཚམས་ཡང་གྲོད་ཁོག་སྦོས་ཀྱི་འདུག་བ། མཚམས་མཚམས་ཟ་མ་ཞུ་མ་ཞུ་མ་ཐུབ་མ་ཐུབ་གྲོད་ཁོག་སྦོས་ཡ་དེ་རིགས་དེ་ཚོ་ཡང་ཚྭ་དེ་ཚེ། ཚྭ་ཡི་ནང་ནས་ཡང་ད་ལྟ་ང་ཚོ་རྒྱ་ཚྭ་ཟེར་ཅིག་ཡོང་གི་རེད། རྒྱ་ཚྭ་ཟེར་དེ། རྒྱ་ཚྭ། བྱེ་མཉམ་ཚྭ། ཁ་རུ་ཚྭ། ཟེ་ཚྭ་ཟེར་སྤྱིར་བཏང་གི་སྨན་གཞུང་ནང་ལ་དབྱེ་བ་མང་པོ་ཞིག་བྱ་གི་ཡོད་རེད། ཡིན་ནའང་ད་ད་ལྟ་གི་རྒྱ་ཚྭ། ཚྭ་དམར་པོ་རིགས་ཅིག་ཡོང་གི་འདུག་ཨ། མཚམས་མཚམས་དེ་ཚོ་ཉུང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 ་བསྟེན་པ་ཡིན་ན། མཚམས་མཚམས་ཡང་དེ་ང་ཚོའི་གཟུགས་པོ་སྦོས་སྦོས་ཀྱི་འདུག་ཟ་མ་ཞུ་མ་ཐུབ་པའི་སྦོས་ཡོང་གི་འདུག་སྦོས་པ་དང་འགྱིང་བ་ཟེར་ངོ་ར་དེ་འདྲ་ནི་ཟ་མ་ཅིག་གྲོད་ཁོག་སྦོས་རིགས་དེ་ཚོ་ཡང་མཚམས་མཚམས་ད་ཚྭ་དེ་ཚོ་བསྟེན་པ་ཡིན་ན་ཡང་སྦོས་ཞི་ག་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་རེད། དེ་མ་ཡིན་པའི་ཡང་མཚམས་མཚམས་བཙོག་པ་བཀག་ཡས་དང་དེ་ཚོ་ལ་ཚྭ་དེ་ཚོ་ཕན་ཐོགས་ཆེན་པོ་ཡོད་རེད་གསུངས་རེད་འདུག་དེ་ནས་དུག་དང་། དེ་ནས་རྔུལ། ད་ནི་དྲོད། ཚྭ་ཡི་ལན་ཚྭ་དེ་ཚོ་བསྟེན་པ་ནི་གཟུགས་པོ་ལ་དྲོད་ཁུག་ཡས་དང་། ནི་ཟ་མ་ཐང་ག་ལས་ཡས་དང་དེ་ཚོ་ཡོང་གི་རེད། ད་དེ་མ་ཚྭ་བསྟེན་དྲགས་པ་ན་གནོད་ཅིག་ག་རེ་ཡོད་རེད་ཟེར་ན། ད་ནམ་རྒྱུན་ང་ཚོ་པ་ཅིག་ཟ་མ་ལ་ཚྭ་མང་པོ་ཅིག་རྒྱག་གི་ཡོད་ར། ད་དེ་ཚོ་ཚྭ་མང་དྲགས་ན་ད་ལྟ་ཁྲག་ཤེད་ཀྱི་ནད་གཞི་དེ་ཚོ་གནོད་གི་ཡོད་ར། ཁྲག་ཤེད་མཐོ་པོ་འདུག་སྨན་པས་ཀྱིས་ཁྱོད་རང་ཁྲག་ཤེད་མཐོ་པོ་འདུག་དེ་ནི་ཚྭ་དེ་ཚོ་མང་པོ་མ་ཟ། སྐྱུར་མོ་མང་པོ་མ་ཟ་གསུངས་བསྡད་འདུག་བ། དེ་ཡིན་དུས་དེ་ནི་ཁྲག་ཤེད་རིགས་དེ་ཚོ་ད་ཁྲག་མཁྲིས་དེ་ཚོ་ཤས་ཆེ་ཡོད་ར། དེ་ཡིན་དུས་ཨ་ནི་དེ་ཡིན་གྱི་སྐྱུར་མོའི་རིགས་དེ་ཚོ་དེ་ནི་མེ་རླུང་ནུས་པ་ཤས་ཆེ་ཡིན་གསུངས་སོང་བ། དེ་ཡིན་དུས་ཨ་ནི་མང་དྲགས་ན་དེ་ནི་སྐྲ་འཇིག་གི་རེད་གསུངས་རེད། དེ་ནི་ཚྭ་དེ་ཚོ་མང་པོ་ཟས་པ་ཡིན་ན་སྐྲ་བུད་འགྲོ་གི་འདུག་བ། དེ་ནི་ཚྭ་ཡི་རིགས་དེ་ཚོ་མང་དྲགས་ན་ཨ་ནི་སྐྲ་དཀར་ཞིག་ཡོང་ཡས་དང་། ཨ་ནི་གཟུགས་པོ་ན་གཉེར་མ་མང་པོ་ཡོང་ཡས་དེ་ཚོ་ནི་ལན་ཚྭ་དེ་ཚོ་བསྟེན་དྲགས་པ་ཡིན་ན་དེ་འདྲ་ཞིག་ཡོང་གི་རེད་ད་གསུངས་འདུག་བ། ནམ་རྒྱུན་ནས་གསུངས་འདུག་ཁ་ཤས། དེ་ནི་གཅིག་དེ་ཚྭ་ཉུང་ཉུང་བྱས་ཟ་མ་ལ་ཚྭ་ཉུང་ཉུང་བཏང་བ་ཡིན་ན་ཨ་ནི་རྒན་འཁོགས་ཆགས་ཀྱི་མ་རེད། སྐྲ་དཀར་པོ་ཆགས་ཀྱི་མ་རེད། སྐྲ་འཇིག་གི་མ་རེད་ཟེར། ཅི་ཟེར་ན་བུད་འགྲོ་གི་འདུག་བ། མཚམས་མཚམས་ཡང་གཟུགས་པོའི་ནང་ལ་སྐྲ་བུད་ནས་འགྲོ་གི་འདུག་ཨ་ནི་སྐྲ་བུད་ཡས་དེ་ཚོ་མང་ཆེ་ལན་ཚྭ་ཤུགས་ཆེ་ཡས་དེ་ཚྭ་ཡི་རིགས་དེ་ཚོ་བསྟེན་དྲགས་པ་ཡིན་ན་ཨ་ནི་དེ་སྐྲ་བུད་ཡས་ལ་གནོད་ཀྱི་རེད་གསུངས་རེད། སྐྲ་བུད་ཀྱི་རེད་གསུངས་རེད། ཨ་ནི་དེ་མ་ཡིན་པའི་གི་གཉེར་མ་མང་པོ་ཡོང་། ངོ་གདོང་ལ་གཉེར་མ་རྒན་འཁོགས་མ་བྱས་པའི་གཉེར་མ་ཅིག་དེ་འདྲ་གཉེར་མ་མང་པོ་ཡོང་གི་འདུག་ཨ་ནི་དེ་ཚོ་མང་ཆེ་ལན་ཚྭའི་རིགས་དེ་ཚོ་བསྟེན་དྲགས་ན་དེ་འདྲ་སྐྱོན་ཡོང་གི་རེད། དེ་ནི་གཟུགས་པོ་སྟོབས་ཉམས་ཡས་དང་། འོ་དེ་ཚོ། དེ་ནས་སྔ་མ་ད་ལྟ་མཛེ་དང་མེ་དབལ་ཁྲག་མཁྲིས་དེ་ཚོ་སྐྱེ་གི་རེད་གསུངས་རེད། མཛེ་ཟེར་ན་སྔ་མ་བོད་ཅིག་མཛེའི་ན་ཚ་དེ་ཚོ་ཡང་དཔེ་ཞེད་སྣང་ཆེན་པོ་ཡོང་ཡོད་རེད་གསུངས་བསྡད་འདུག་ད་ད་ལྟ་མཛེ་ནད་དེ་ཚོ་དམིགས་བསལ་མཐོང་ཡས་མི་འདུག་ཅིག་མཛེ་ནད་ཅིག་ཕོག་པ་ཡིན་ན་ཅིག་མཛེ་དེ་ཡང་ག་ས་ག་ལ་འགོས་འགྲོ་ནས། དེ་སྔ་མ་སྔ་མ་ལོ་རྒྱུས་ཐོག་ལ་ཡང་བོད་ནང་ལ་མཛེ་ཡི་ན་ཚ་བྱུང་ནས་དེ་ནི་མི་དེ་ཚོ་དོང་ནང་ལ་མང་པོ་ཅིག་གི་སྦས་ནས་བཞག་ནས་དེ་འདྲ་བྱས། དེ་ནི་མཛེ་དེ་ན་ཚ་དེ་བྱུང་ན་རྐང་ལག་ཆ་ཚང་ཞ་རིས་ཐེབས་ཀྱི་འདུག་བ། དེ་འདྲ་མཛེ་ནད་གཞི་དེ་དཔེ་ ཞེ་སྡང་ཆེན་པོ་ཡོད་ཟེར་གསུངས་འདུག་དེ་ནི་མེ་དབལ་ཟེར་དང་ཁྲག་མཁྲིས་དེ་ཚོ་ལན་ཚྭ་མང་ཆེ་ཚྭ་མང་པོ་བསྟེན་པ་ཡིན་ན་ཁྲག་དང་མཁྲིས་པ་སྐྱེ་གི་རེད། དེ་ནི་མེ་དབལ་ཟེར་དེ་ད་ལྟ་པགས་པའི་གི་ན་ཚ། པགས་ནད་ན་ཚ་ཅིག་ཡོང་གི་འདུག་པགས་ནད་ཡང་འོ་དེ་ཚོ་ཡང་ཚྭ་མང་པོ་བསྟེན་ན་ཡང་སྐྱོན་བྱེད་ཀྱི་རེད་ད་གསུངས་རེད། ཏིལ་མར་ཁ་བའི་གི་རིགས་དེ་ཚོ་ད་རོ་ཁ་བའི་རིགས་དེ་ཚོ་ལ་ཡང་ཏིག་ཤས་ཆེ་བའི་གི་རིགས་རོ་དེ་ཚོ་ཡང་ཁ་བ་ཆགས་བསྡད་རོ། དེ་ནི་ད་དེ་ཚོ་ཡང་བསྟེན་པ་ཡིན་ན་དེ་ནི་ཁ་བའི་གི་རིགས་དེ་ཚོ་བསྟེན་པ་ན་ནམ་རྒྱུན་ནས་ང་ཚོ་གཟུགས་པོའི་ནང་ལ་སྲིན་གྱི་ནད་གཞི་ཅིག་ཡོད་ར། སྲིན་ཟེར་ན་ཡ་མའི་གི་ན་ཚ། ད་ཡ་མ་ནད་གཞི་དེ་ཚོ་ལ་ནམ་རྒྱུན་ནས་མངར་མོ་རིགས་རྩ་བ་ཉིད་ནས་འགྲོ་ས་མི་འདུག་བ། མངར་མོ་བསྟེན་པ་ཡིན་ན་གྱི་ཡ་མ་དེ་སྲིན་ཆགས་བསྡད་རོ། དེ་བསྟེན་དུས་ན་ཡ་མ་ན་ཚ་དེ་ཚོ་ལ་མངར་མོ་རྩ་ནས་འགྲོ་ས་ཡོད་མ་རེད། དེ་ཡིན་དུས་ཡང་ཡ་མའི་ནད་པ་དེ་ཚོ་ལ་མངར་མོ་མ་བསྟེན་པ་བྱས་རོ་ཁ་བའི་གི་རིགས་དེ་ཚོ་བསྟེན་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར། དེ་ག་རེ་ཟེར་ན་དེ་ཁ་བ་དེ་གི་སྲིན་ཕར་འཇོམས་འགྲོ་རེད་གསུངས་རེད། སྲིན་ཟེར་ན་ཨིན་ཇི་སྐད་ལ་བེག་ཊི་རི་ཡ་ལབ་བསྡད་དོ། བེག་ཊི་རི་ཡ་བྷའི་ར་སི་ལབ་བསྡད་དོ། འོ་དེ་རེད། བེག་ཊི་རི་ཡ་ན་བྷའི་ར་སི་ལབ་བསྡད་དོ། འོ་དེ་རེད། ད་རྒྱུ་སྲིན་ཟེར། སྲིན་ཟེར་ན་འབུ་ཆུང་ཆུང་ཁྲ་བོ་ཅིག་གོ་དཔེ་འབུ་ཕྲ་མཐོང་ཆེ་ཤེལ་ག་རེ་ཟེར་ཕྲ་མཐོང་ཆེ་ཤེལ་དེ་ཚོ་བལྟས་པ་ཡིན་ན། དེ་ཚོ་མཐོང་གི་རེད་ལབ་བསྡད་དོ། ང་ལ་དེ་ཚོ་ལྟ་མྱོང་མེད། ཡིན་ན་ཡང་ད་ཡ་མའི་ན་ཚ་དེ་ཚོ་མང་ཆེ་སྲིན་གྱི་ན་ཚ་རོ། དེ་ཚོ་ལ་ཡང་རོ་ཁ་བའི་གི་རིགས་དེ་ཚོ་ནམ་རྒྱུན་ནས་དཔེར་ན་ཏིག་ཤས་ཆེ་བའི་གི་རོ་ཟབ་ཞིག་དེ་ཚོ་བསྟེན་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་རེད་གསུངས་རེད། དེ་ནི་དུག་མཚམས་མཚམས་ང་ཚོ་ཟས་དུག་ཡོང་གི་ར། དུག་དུག་ལ་ཡང་སྦྱར་དུག་སྐྱུར་དུག་རེག་དུག་ཟེར་མང་པོ་གསུངས་བསྡད་འདུག་བ། ད་སྦྱར་དུག་ཟེར་ན་ད་ང་ཚོ་ཟ་མའི་མཚམས་མཚམས་ཟ་མ་འཕྲོད་ལ་མ་འཕྲོད་ལ་དུག་ཕོག་ཡ་ཅིག་ཡོད་ར། མཚམས་མཚམས་ཡང་སྦྱར་ནས་ད་དེང་སང་ཧི་མ་ལ་ཡའི་གི་རི་རྒྱུད་ཁག་ལ་ཡང་སྔ་མ་ནས་ད་ཅིག་ལུགས་སྲོལ་འདྲ་བོ་བྱས་ནས་དུག་སྤྲད་ཡ་གི་གོམས་གཤིས་ཅིག་འདུག་བ། འོ་དེ་འདྲ་སྦྱར་དུག་རིགས་དེ་ཚོ། དུག་གཟུགས་པོ་ད་ཁོག་པ་ལ་དུག་ཞུགས་པ་ཡིན་ན་འདི་ཚོ་ཡང་ཅིག་རོ་ཁ་བའི་གི་རིགས་དེ་ཚོ་དེ་ཕན་ཐོགས་ཆེན་པོ་ཡོད་རེད་གསུངས་རེད། ད་ཟས་དུག་དེ་ཚོ་མང་ཆེ་ད་ང་ཚོ་ཧ་ཡང་དེ་ཚོ་ཡག་པོ་མ་བསྒྲིགས་པ་ན་ཧ་ཡང་དེ་ཚོ་ནི་ཧ་ཡང་གི་གཡའ་དེ་ཚོ་དེ་ནི་གཡའ་དུག་ཟེར་ཡོང་གི་རེད། ད་དེ་དཔེ་ཉེན་ཁ་ཆེན་པོ་ཡོད་རེད། དེ་འདི་དེ་གཡའ་དུག་ཟེར་ཕོག་ཡོང་གི་འདུག་བ། དེ་ནས་ཧ་ཡང་དེ་ནང་ཅིག་ཀ་ཅིག་སྔོན་པོ་སྔོན་པོ་རུ་ངུ་འདུག་བ། ད་དེ་གཡའ་དུག་དེ་སྡུག་ཅག་ཡོད་རེད། དེ་འདི་ནི་ཧ་ཡང་དེ་ཚོ་ད་དེང་སང་ལྟོ་ཆས་བཙོས་པའི་སྐབས་སུ་ཧ་ཡང་དེ་ཚོ་ལ་ཞེ་དྲག་བེད་སྤྱོད་བཏང་གི་མི་འདུག་བ། དེ་ནས་ལྕགས་རིགས་དེ་ཚོ་དང་དེ་ཚོ་མང་ཆེ་ལྕགས་རིགས་དེ་ཚོ་བཏང་གི་འདུག་བ། དེ་འདི་ལྕགས་རིགས་དེ་ཚོ་ལ་ཕལ་ཆེར་དུག་དེ་ཚོ་ཡོང་གི་མི་འདུག་བ། གཡའ་དུག་དེ་ཚོ་ཧ་ཡང་རིགས་དེ་ཚོ་ལ་གཡའ་དུག་དེ་ཚོ་ཡོད་རེད། དེ་ཟངས་དེ་ཚོ་ལ་ཡང་དུག་ཡོང་གི་འདུག་བ། དེ་ནས་གཡའ་དུག་དེ་ཚོ་ཟངས་དང་ཧ་ཡང་དེ་རིགས་དེ་ཚོ་ཡོང་གི་རེད། དེ་ཡིན་དུས་ཨ་ནི་ཁ་བའི་གི་རིགས་དེ་ཚོ་བསྟེན་པ་ཡིན་ན་དུག་དེ་ཚོ་སེལ་གི་རེད་གསུངས་རེད། འོ་དེ་འོ་ད་ལྟ་དེ་འོ་དེ་ཚོ་ད་ལྟ་དེ་ཅིག་དེ་ཚོ་དུག་དང་། དེ་ནི་རིམས་དང་། དེ་ནི་མཁྲིས་པ་དེ་ཚོ་འཇོམས་འགྲོ་གི་རེད་གསུངས་རེད། དེ་འདི་ད་ནམ་རྒྱུན་ནས་ང་ཚོ་མཁྲིས་པའི་གི་ནད་གཞི་ད་ཡོད་ར། དར་མ་མཁྲིས་པའི་ད་ལྟ་རྒན་འཁོགས་དེ་ཚོ་རྒས་པ་རླུང་མེ། དེ་ནི་རྒས་པ་རླུང་མེ། དེ་ནི་དར་མ་མཁྲིས་པའི། དེ་ནི་བྱིས་པ་བད་ཀན་མེ་གསུངས་བསྡད་འདུག་བ། དེ་འདི་ད་མཁྲིས་པའི་གི་རིགས་དེ་ཚོ་མང་ཆེ་ད་དར་མའི་གི་རིགས་དེ་ཚོ་ད་མཁྲིས་པ་ཡོང་གི་རེད་བ། དེ་ཡིན་དུས་ད་ནམ་རྒྱུན་ནས་མཁྲིས་པ་དེ་ལ་ད་དབྱེ་བ་མང་པོ་འབྱེད་ཀྱི་ཡོད་རེད། ད་ནམ་རྒྱུན་མཁྲིས་པ་མཁྲིས་པ་ཟེར་ད་ང་ཚོ་མཁྲིས་པའི་གི་རིགས་དེ་ཚོ་ནད་གཞི་ཡོད་པ་ཡིན་ན་ཨ་ནི་ཞེ་སྨན་ལོག་མིག་སེར་པོ་ཆགས་ཅིག་ཡོང་གི་རེད་བ། ད་དེ་ཚོའི་རིགས་དེ་ཚོ་ཡང་ཟ་མ་ཁ་བའི་གི་རིགས་དེ་ཚོ་བསྟེན་པ་ཡིན་ན་ཁག་ཐེག་གི་རིགས་དེ་ཚོ། ད་ནམ་རྒྱུན་ནས་མཁྲིས་པ་འདུག་ན་ཏིག་ཏ་ཀ་རའི་རིགས་དེ་ཚོ་བསྟེན་གྱི་འདུག་བ། འོ་དེ་ཚོ་ཕན་ཐོགས་ཆེན་པོ་ཡོད་རེད་གསུངས་རེད། ཁ་བ་དེ་ཚོ་བསྟེན་དྲགས་པ་ཡིན་ན་དེ་ནི་ཟུངས་ཟད་དང་། ཡང་ཁ་བ་དེ་ཚོ་རླུང་དང་བད་ཀན་དེ་ཚོ་སྐྱེ་གི་རེད་གསུངས་འདུག་བ། འོ་དེ་འདྲ་བྱས་ད་དེ་ནི་མ་ཚ་བའི་གི་རིགས། དེ་ནི་ཚ་བ་ད་རིགས་དེ་ཚོ་རོ་ཚ་བའི་གི་རིགས་དེ་ཚོ་ད་སི་པན་གྱི་རིགས་དེ་ཚོ་ཆགས་བསྡད་རོ། ད་ནམ་རྒྱུན་ནས་ད་སི་པན་གྱི་རིགས་ཡོད་དོ་ཅོག་ད་རོ་ཚ་བ་རང་ཆགས་བསྡད་རེད། ད་དེ་ཚོ་ཡང་ནམ་རྒྱུན་བསྟེན་པ་ཡིན་ན། མཚམས་མཚམས་ཡང་སི་པན་བསྟེན་པ་ཡིན་ན་ཡང་མཛེ་དང་འོར་ཟེར་དེ་ཚོ། འོར་ཟེར་ན་ད་ནམ་རྒྱུན་ནས་རྐང་པ་ལ་ཆུ་བསགས་ཡས་ཀྱི་འོར་གསུངས་འདུག་འོ་དེ་ཚོ་རེད། དེ་ནས་རྨ་ངན་དེ་ཚོ་དང་། དེ་ནས་ཡང་ཚ་བ་དེ་ཚོ་ཏོག་ཙམ་ཡང་ཕན་ཐོགས་དེ་ཏོག་ཙམ་བསྟེན་པ་ཡིན་ན་དྲོད་སྐྱེ་ཡས་དང་ཟ་མ་འཇུ་ཡས་དེ་ཚོ་ལ་ཏོག་ཙམ་ཕན་ཐོགས་བྱུང་བ་རེད་གསུངས་རེད། དེ་འདི་ཡང་སི་པན་རིགས་དེ་ཚོ་ཡང་མཚམས་མཚམས་ཟ་མ་ཡང་ཐང་ཀ་བྱེད་ཡས་ལ་ཟ་མ་ཟ་སྙིང་མ་འདོད་པ་ཡིན་ན་སི་པན་དེ་ཚོ་ཉུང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 ་བསྟེན་ན་ཏོག་ཙམ་ཡང་ཕན་ཐོགས་ཆེན་པོ་ཡོང་གི་འདུག་བ། འོ་དེ་ཚོ། དེ་ནས་དེ་འདྲ་ཡོད་རེད། ཡང་བསྟེན་དྲགས་པ་ཡིན་ན་ཨ་ནི་གཟུགས་པོའི་གི་ཡང་སྟོབས་ཟད་དང་། དེ་ནས་ཁམས་དེ་ཚོ་ཕར་ཟད་དང་། དེ་ནས་ལུས་འཁུམས། མཚམས་མཚམས་ཡང་ཚ་བ་མང་པོ་སི་པན་བསྟེན་པ་ཡིན་ན་གཟུགས་པོ་འཁུམས་ནས་ཡང་མཚམས་མཚམས་འདར་སིག་རྒྱག་ཡ་དེ་ཚོ། ཚ་བ་ཅིག་ཚ་བའི་རིགས་དེ་ཚོ་མང་པོ་ན་རྒྱལ་གི་རེད་གསུངས་རེད་དོ། འོ་དེ་ནི། སི་པན་རིགས་ཚོ་མང་པོ་ཟེར་མ་ནི་སྐེད་པ་ན་ཡ་དང་། དེ་ནི་རྒྱབ་ན་ཡ་དེ་ཚོ་ལ། འོ་དེ་ཚོ་དེ་འདྲ་ཡོང་གི་རེད་གསུངས་རེད། བསྟེན་དྲགས་པ་ཡིན་ན། འོ་དེ། ད་ལྟ་དེ། ཚ་བ། ད་ལྔ་པ་དེ་འགྲོ་སོང་ང་། ད་དྲུག་པ་དེ། ཐ་མ་དེ་ད་དྲུག་པ་བསྐ་བ། ད་རོ་བསྐ་བའི་གི་རིགས་དེ་ཟེར་བ་ཡིན། དེ་ནི་དེ་ག་རེ་ཟེར་ན། དེ་ནི་ཁྲག་དང་མཁྲིས་པ། དེ་ནི་ད་དེ་ཚོ། ད་མདོར་ན་ག་རེ་ཟེར་ན། བསྐ་བའི་གི་རིགས་དེ་ཚོ་ན་གཟུགས་པོ་ཡ་ཅིག་རྒྱགས་པའི་གི་རིགས་དེ་ཚོ་ཡང་རོ་བསྐ་བའི་གི་རིགས་དེ་ཚོ་བསྟེན་ན་ཕན་ཐོགས་ཆེན་པོ་རེད་ཟེར། ད་དེ་སྔ་འགྱུར་ལན་ཚྭ་ཁ་ཚ་བསྐ་ཟེར་དེ། དེ་ནི་ད་ལྟ་དེའི་གི་ད་ནམ་རྒྱུན་ནས་བསྟེན་པ་ཡིན་ན་ཕན་ཐོགས་འདྲ་བ་ཅིག་དེ་འདྲ་ཅིག་མདོར་བསྡུས་ཅིག་དེ་འདྲ་ཡོད་རེད་གསུངས། དྲུག་དེ་ག་རེ་ཟེར་ན་རོ་མངར་བ། སྐྱུར་བ། དེ་ནི་ཁ་བ། དེ་ནི་ཚ་བ། དེ་ནི་ལན་ཚྭ་བསྐ་ཟེར་རོ་དྲུག་ཅིག་འདུག་བ། དེ་ཡིན་དུས་ད་རོ་དྲུག་དེ་ད་ང་ཚོས་ག་འདྲ་བྱས་ནས་ཧ་གོ་གི་ཡོད་རེད་པ་ཞུས་པ་ཡིན་ན། ད་རོ་དེ་དྲུག་དེ་དཔེར་ན་མངར་བ་འདྲ་བོ་ཅིག་ཡིན་ན་ལྕེ་མྱངས་ན་ག་འདྲ་ཅིག་ཡོང་གི་རེད་ཟེར་ན། བྲོ་བ་འདྲ་བོ་ཅིག་ག་འདྲ་ཡོང་གི་རེད་ཟེར་ན། དེ་ཡང་མངར་བའི་རོ་དེ་མྱངས་པའི་ཚེ། ཁ་ལ་ཆགས་ཤིང་ཞེན་པས་སྲེད་པ་སྐྱེ་ཟེར། ད་དེ་རང་རེད། རོ་མངར་བའི་གི་རིགས་དེ་ཚོ་ག་འདྲ་རེད་ཟེར་ན། ཨ་ནི་རོ་མྱངས་པའི་ཚེ་ན་ཨ་ནི་ཁ་ལ་ཆགས་ཤིང་ཟེར་ན་ཡང་བསྐྱར་ཡང་བསྐྱར་ཟ་སྙིང་འདོད་ཡ་གི་དེ་འདྲའི་འདོད་པ་ཞིག་སླེབས་ཀྱི་རེད། རོ་མངར་བ་དེ་ཚོ་བསྟེན་པ་ཡིན་ན་ཞིམ་པོ་ཡོང་གི་རེད། སྲེད་པ་སྐྱེ་ཟེར་ཡ་དེ་ག་རེ་ཟེར་རེད་ཟེར་ན། ཡང་བསྐྱར་ཟ་སྙིང་འདོད་པ་དེ་ལ་ཡང་ཆགས་པ་སྐྱེ་བ། ཟ་སྙིང་ཡང་བསྐྱར་ཡང་བསྐྱར་ཟ་སྙིང་། དཔེར་ན་སྤུ་གུ་དེ་ཚོ་ལ་བྱི་རིལ་སྤྲད་པ་ཡིན་ན་ཁོ་བྱི་རིལ་ཡང་བསྐྱར་ཡང་བསྐྱར་ཟ་གི་འདུག་བ། འོ་དེ་ཁོ་ཞིམ་པོ་ཡིན་ནི་ཟ་དེ་རོ། འོ་དེ་རོ་མངར་བ་འདྲ་བོ་དེ་ཡོན་ཏན་དེ་ག་རེ་ཡོད་ཟེར་ན། འོ་དེ་ཡང་མངར་བའི་རོ་དེ་མྱངས་པའི་ཚེ། ཁ་ལ་ཆགས་ཤིང་ཞེན་པས་སྲེད་པ་སྐྱེ་གསུངས་འདུག་བ། འོ་དེ་རོ་མངར་བ་དེ་དེ་འདྲ་ཅིག་ཡོང་གི་རེད་གསུངས་རེད། ད་སྐྱུར་བ་དེ། རོ་སྐྱུར་བ་དེ་ག་འདྲ་ཅིག་ཡོང་གི་རེད་ཟེར་ན། ད་མྱངས་པ་ཡིན་ན་དེ་ནི་སོ་བཙལ་གི་རེད་གསུངས་རེད། ད་སོ་ང་ཚོ་བཙལ་ཡ་ཅིག་ཡོད་ར། སོ་བཙལ། དེ་ནི་སྐྱུར་བ་དེ་ཚོ་ཟེར་ན་ཞིམ་འདུག་ཡ། ཞིམ་ཟེར་ན་ཅིག་ངོ་གདོང་དེ་ཚོ་ཅིག་སྐྱུར་བ་དེ་ཚོ་ཟེར་ན་ཡང་ཅིག་ངོ་གདོང་དེ་ཚོ་ཕར་བདེ་བའི་འདྲ་བོ་ཅིག་ཡོད་ར། དེ་ནི་ཁ་ཆུ་འཛག་ཟེར་ན་ཁ་ནས་ཆུ་དེ་ཚོ་འཛག་གི་རེད་གསུངས་འདུག་བ། དེ་འོ་ད་ནམ་རྒྱུན་ནས་ཟ་མ་ཅིག་ཟས་ནས་ཁྱོད་རང་སོ་བཙལ། དེ་ནི་ངོ་གདོང་ཅིག་ཕར་བསྡུ་ཡས་དེ་འདྲ་ཆགས། ཁ་ནས་ཁ་ཆུ་མང་པོ་འཛག་ན་ད་རོ་སྐྱུར་མོ་དེ་ཚོ་དེ་འདྲ་རེད་ད་གསུངས་རེད། ལན་ཚྭ་དེ་ཚོ། ལན་ཚྭ་རིག་ན་ཚ་ཞིང་མཆིལ་མ་འདུ་གསུངས་འདུག་བ། ལན་ཚྭ་རིག་ན་ཨ་ནི་ཏོག་ཙམ་ཡང་ཚ་བོ་ལན་ཚྭ་རིགས་དེ་ཚོ་ཟ། མཆིལ་མ་འདུ་ཟེར་ན། མཆིལ་མ་དེ་ཡང་བསྐྱར་མིད། མཆིལ་མ་ཡང་བསྐྱར་མིད་དགོས་ཡ་ཆགས་ཀྱི་འདུག་ཡ། ཚྭ་ཟས་པ་ཡིན་ན་ཡང་བསྐྱར་མཆིལ་མ་དེ་མིད། ཡང་བསྐྱར་མཆིལ་མ་མིད་ཡ་ཅིག་ཡོང་གི་འདུག་འོ་འདི་ལ་མཆིལ་མ་འདུ་གསུངས་རེད། ད་ཁ་བ་ཟེར་ཏེ་རོ་ཁ་བ་དེ། ད་ཁ་བའི། དེ་ནས་ཁ་ཡི་དྲི་བྱུང་ཡི་ག་ལྡོག་ཟེར། ད་ང་ཚོ་རོ་ཁ་བའི་གི་རིགས་དེ་ཚོ་ནམ་རྒྱུན་ནས་བསྟེན་པ་དེ་ག་རེ་ཟེར་ན། ཨ་ནི་ཁ་ཡི་དྲི་བྱུང་གསུངས། ད་དྲི་ཟེར་ན་ཁ། རོ་ཁ་བ་དེ་ཚོ་བསྟེན་པ་ཡིན་ན་ནམ་རྒྱུན་ཁ་ལ་ཁ་དྲི་ཁ་ཆ་ཡོད་ར། དྲི་མ་སྡུག་ཅག་ཁ་ཡ་ཆ་ཡོད་ར། ཁ་ཡི་ནང་ལ་ཁ་དྲི་མ་ཁ་ཡ་ཆ་ཨ་དེ་ཚོ་ཕར་མེད་པ་ཆགས་ཡ་དང་། ཡི་ག་ལྡོག་ཟེར་ན་ཁ་བ་དེ་ཚོ་བསྟེན་པ་ཡང་ཁྱོད་རང་རོ་སྐྱུ་རུ་ར་འདྲ་བོ་ཅིག་ཏོག་ཙམ་བསྟེན་པ་ཡིན་ན། མཚམས་མཚམས་དེ་སྐྱུ་རུ་ར་དེ་བསྟེན་ན། སྐྱུ་རུ་ར་ཟེར་ཡ་དེ་སྨན་གྱི་འབྲས་བུ་གསུམ་གསུངས་ར། སྐྱུ་རུ་བསྟེན་པ་ཡིན་ན་ནི། ཁྱོད་རང་ཟ་མ་མ་ཟ་གོང་ལ་རོ་ད་ཁ་ད་ལྟ་སྐྱུ་རུ་ར་ཟས་དང་ཨ་ནི་ཟ་མ་ཟ་སྙིང་འདོད་ཀྱི་མ་རེད་གསུངས་རེད། ཡི་ག་ལྡོག་ཟེར། འོ་དེ་རེད། ད་རོ་ཁ་བ་ཟེར་དེ་དེ་འདྲ་འདུག་བ། ལྕེ་མྱངས་ན་དེ་འདྲ་ཅིག་ཡོང་གི་རེད་ད་ཟེར་གོ། ཚ་བ་དེ་ག་རེ་ཟེར་ན། ཚ་བ་ཁ་ལྕེ་བསྲེགས་ཤིང་མིད་ཆུ་འཛག་ད་དེ་རང་རེད། དེ་ཚ་བའི་གི་རིགས་དེ་ཚོ་ནི། ཁ་དང་ལྕེ་མོ་བསྲེགས་འགྲོ་གི་རེད་ཟེར་ནས། ཨ་ནི་ཚ་བ་མང་པོ་བསྟེན་ན་མིག་ཆུ་དེ་ཚོ་ག་རེ་ཟེར་ན་མིག་ནས་མཆི་མ་འཛག་གི་རེད། འོ་དེ་འདྲ་བྱས་ནས། འོ་ད་ད་ལྟ་ངས་གོང་དུ་ཞུ་ཡ་དེ་དེ་རིང་ད་ལྟ་དེ་ད་རོ་མངར་བའི་གི་དེ་ནི་ནུས་པ་དང་ཕན་ཡོན། བསྟེན་དྲགས་ན་སྐྱོན་ག་རེ་ཡོད་མེད། བསྟེན་ན་ཕན་ཐོགས་ག་རེ་ཡོད་མེད། འོ་དེ་ཚོ་མདོར་བསྡུས་ཅིག་ཞུ་ཡིན། དེ་རིང་ངས་དེ་ཙམ་ཡིན། ཡང་མང་དྲགས་ན་ཆོས་ཟེར་ཡོང་གི་མ་རེད་ལ། ཨ་ནི་ཁྱེད་རྣམ་པ་དེ་ཙམ་ཡིན་འདུག་ད་ལྟ་ངས་ད་འཕྲོད་བསྟེན་གྱི་སྐོར་ལ་རྒྱ་ཆེན་པོ་བཤད་ཀྱི་མ་རེད། དེ་ནས་ནང་ནས་ཡང་ད་དེང་དུས་ཀྱི་འཕྲོད་བསྟེན། དེང་དུས་ཀྱི་ད་ཅིག་འཕྲོད་བསྟེན་དང་སྦྱར་ནས་དེ་དམིགས་བསལ་ངས་ ང་ལ་དེ་ཉམས་མྱོང་ད་ཡོད་མ་རེད། དེ་ཡིན་དེ་དམིགས་བསལ་ཅིག་ཡོད་མ་རེད། ད་ཡིན་ངས་ད་ལྟ་ཏོག་ཙམ་ཏོག་ཙམ་ཞུ་ཡ་དེ་ང་ཚོའི་བོད་ཀྱི་ད་གསོ་བ་རིག་པ་གཞིར་བཟུང་ཐོག་ནས་ཕར་ཞུ་གི་ཡོད་རེད། དེ་ཡིན་དུས་ན་དེ་ཚོ་ཡང་ཅིག་ཁྱེད་རྣམ་པ་ལ་ཡང་ཅིག་མཁྱེན་རྟོགས་དང་། ཡང་དེ་ཚོ་ཡང་ཅིག་མ་འོངས་པ་ཡང་ཅིག་ཐུགས་སྣང་ཡོང་བའི་ཆེད་དུ་ཞུ་གི་ཡོད། ད་དེང་དུས་ཀྱི་ད་འཕྲོད་བསྟེན་གྱི་སློབ་གསོ་དེ་ནི་དེ་ཚོ་ད་མང་ཐག་ཆོད་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་དམིགས་བསལ་ཞུ་དགོས་ཡོད་མ་རེད། དེ་ཡིན་དུས་ང་རང་ནང་དེང་དུས་ཀྱི་ད་འཕྲོད་བསྟེན་ཟེར་ན་མི་འདུག་ཟས་རིགས་སྐོར་དེ་ཚོ་དམིགས་བསལ་ང་ལ་རྒྱུས་མངའ་ཡོད་མེད་དུས་ཨ་ནི་ཡིན་དེའི་ནང་ལ་བཤད་བསྡད་ན་ཆོ་ཡོང་གི་མ་རེད། དེ་ཡིན་དུས་ཡང་བོད་ཀྱི་གསོ་བ་རིག་པ་དེ་ཡང་ཏོག་ཙམ་ཏོག་ཙམ་ཞུས་བཞག་ན་ད་ང་ཚོའི་བོད་ཀྱི་གསོ་རིག་བོད་ཀྱི་གསོ་བ་རིག་པ་དེ་ཐུན་མོང་མ་ཡིན་པའི་གི་ད་ང་ཚོའི་རིག་གཞུང་ཁྱད་དུ་འཕགས་པ་ཞིག་ཆགས་ཡོང་དུས་འདི་ཚོ་ལ་ཡང་ཁྱེད་རྣམ་པ་ཏོག་ཙམ་ཏོག་ཙམ་རྒྱུས་མངའ་ཡོང་ཡ་ཆེད་དུ་ངས་དེ་འདྲ་ཞུ་གི་ཡོད། ད་གཙོ་བོ་ད་ལྟ་ན་དེ་ནང་ལ་ང་ཚོའི་ད་ལྟ་དེ་ལ་སྟོད་དིང་རིའི་སྐྱིད་སྡུག་ཚོགས་པའི་ཚོགས་གཙོ་འཚོ་བྱེད་མཁས་དབང་ད་ལོ་མང་པོ་འགྲོ་བ་ནད་པའི་དོན་དུ་ཕྱག་ལས་གནང་མྱོང་མཁན་ནི་བོད་ཀྱི་གསོ་བ་རིག་པ་ལ་ཐོས་བསམ་སྒོམ་གསུམ་གསུངས་འདུག་བ། དེ་ཚོ་མཐིལ་ཕྱིན་པ་དེ་འདྲ་གནང་ཚར་རྒྱུ། སྨན་པ་རྗེ་བཙུན་ཆོས་མེད་མཆོག་དེ་ནང་ལ་བཞུགས་ཡོད་རེད། དེ་ཡང་ངས་དེ་ལ་ཅིག་མང་པོ་ཉག་ཉག་མང་པོ་ཞུས་བསྡད་ན་གྱོད་དཔེ་འགྲོ་དམིགས་བསལ་མཐོང་གི་མི་འདུག་ཁོང་འདྲ་བོ་ཆ་བཞག་པ་ཡིན་ན་བོད་ཀྱི་གསོ་རིག་ལ་ཞབས་ཞུ་ཞུས་ནས་ད་ལོ་ངོ་ཕལ་ཆེར་20་ལྷག་ཙམ་འགྲོ་ཡོད་རེད། དེ་ཡིན་དུས་ནི་བསམ་གྱིས་མི་ཁྱབ་པའི་བསྟན་པ་དང་འགྲོ་བའི་གི་འཕྲིན་ལས་ཟེར་ནའང་མི་འདུག་ཞབས་ཞུ་ཟེར་ནའང་མི་འདུག་རྒྱ་ཆེན་པོ་ད་ལྟ་གནང་དང་གནང་བཞིན་པ། འདས་པའི་ཆ་ལ་གནང་ཚར་བ། ད་ལྟ་གནང་བཞིན་པ། མ་འོངས་པར་འབྱུང་འགྱུར་ཆ་ལ་ཡང་གནང་རྒྱུ་དེ་འདྲ་རེད། དེའི་ནང་ལ་ཅིག་ཁོང་ཞུས་བསྡད་རེད། དེ་མ་ཡིན་པ་ཡང་ཁྱེད་རྣམ་པ་དེའི་ནང་ལ་ཡང་